བཀྲ་ཤིས་བདེ་ལེགས། དེ་ཡིན་ད་ལྟ་དང་པོ་དེ་ནས་འགོ་ཚུགས་འགྲིག་ས་ར། འདིར། སྐྱེ་བོ་ཕལ་ཆེར་དཔེ་ལ་ཆགས་ཤིང་ཤེས་རབ་རྩལ་མེད་པས་ན་ལེགས་བཤད་རྣམས། དོན་དུ་མི་གཉེར་ཁོ་ནར་མ་ཟད་ཕྲག་དོག་དྲི་མ་དག་གིས་སྡང་བར་ཡང་། ཡོང་འགྱུར་དེས་ན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་མེད། སེམས་ནི་ཡུན་རིང་ལེགས་བཤད་གོམས་པ་ལྷུར་ལེན་སྐྱེད་ཕྱིར་འདི་ལ་དགའ་བ་སྐྱེས། ཡ་ད་དེ་འུ་ཚོ་འདི་ཚད་མ་རྣམ་འགྲེལ་གྱི་ཚིག་ཡིན་པ་ཅིག་ལ་ད། ཤེས་རབ་ཀྱི་རྩལ་མེད་པའི་སྐད་ཆ་བཤད་ཡོང་དུས་ངེད་ཀྱི་ཤེས་རབ་དེ། ཚད་མ་རྣམ་འགྲེལ་གྱི་ཤེས་རབ་ཙམ་གྱིས་མ་ཡིན་པ། གཏན་ཚིགས་རིག་པའི་ཚད་མ་རྣམ་འབྱེད་ཙམ་གྱིས་མ་ཡིན་པ་ནི་དབུ་མའི་གཞུང་གི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩལ་མེད་པ་ཡིན་ན་ཡང་སྐྱོན་ཆ་ཅིག་ཡོད་པ་ཡིན་ཙང་འདི་གི་ཆ་ནས་ད་གཉིས་ཀ་དུས་གཅིག་ལ་མཉམ་པོ་བཤད་པའི་སྐད་ཆ་ཡིན། ད་འདི་མཚོན་རྟགས་འདྲ་ཅིག་ཡིན་ད། ཡ་ད་དང་པོ་འདིར། ངེད་ཀྱིས་བཤད་དགོས་གཙོ་བོ་འདི། ཆོས་ཟེར་དེ་གཅིག་བཤད་དང་པོ་ར་བ། ཆོས་ཟེར་དེ་ག་འདྲ་ཅིག་ལ་ཆོས་ཟེར་གྱི་རེད་ཟེར་ཁྱེད་ཚོ་མང་པོ་ཅིག་ཧ་གོ་གི་མི་འདུག་ད་ལྟ་འཁྲུག་བསྡད་མཁན་རེད་ཤག་དེ་ནས་གང་ཟག་ཟེར་དེ་སྐོར་ལ་གཅིག་བཤད་རེད་བ། གང་ཟག་ཟེར་ན་ག་རེ་རེད། ད་གསུམ་པ་དེ་ལ་ཨ་ནི། འདི། ཆོས་དང་གང་ཟག་གཉིས་སུ་ཕྱེ་བ་ཟེར་ལབ་ན་ཨ་ནི་ག་འདྲ་ཅིག་ལ་གོ་གི་རེད་པས་ཟེར། ད་འདི་ཚོ་གསུམ་གྱི། སྡེ་ཚན་མ་གསུམ་འདི་ཚོ་གསུམ་གྱི་ཐོག་ནས་བཤད་ན་ཨ་ནི་ཚར་གཅིག་ངེད་ཀྱི་བསྐྱར་བཤད་འདི་ནས་གྲུབ་འགྲོ་ས་རེད་བསམ་ས་ཞིག་འདུག་མང་པོ་ཞིག་སྐོར་མི་དགོས་བྱས། ཨ་ནི་དེ་ཚོ་གསུམ་གྱི་སྐོར་ལ་ཨ་ནི་སྐོར་ལ་མདོར་བསྡུས་ཙམ་ཅིག་བཤད་པ་ལ། ད་དང་པོ་དེ་ཚོ་གསུམ་གྱི་ནང་གི་དང་པོ་དེ་ཆོས་ཡིན་ཙང་ད་ངས་ཆོས་བཤད་རེད་བ། ཆོས་ཟེར་ན་ཆོས་ཟེར་ཏེ་ང་ཚོ་ནམ་རྒྱུན་ཆོས་བྱེད་སའི་ཆོས་དེ་མ་རེད། ད་དག་ཆ་གཅིག་པ་རེད། དོན་དག་ཁ་ཁ་རེད། ད་སྐབས་སུ་བབ་པ་དེ། ད་ཆོས་ཟེར་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་རེད་པས་ཟེར་ད་དེ་སླེབས་ཀྱི་འདུག་ཨ། ཆོས་ཟེར་ན་འདི་བྱས་རང་གི་ངོ་བོར་འཛིན་པ་ཆོས་ཀྱི་མཚན་ཉིད་བྱས། རེད་བ། ད་འདི་ཡི་ཆོས་འདི་ནི་རང་གི་ངོ་བོར་འཛིན་པ་ལ་ཆོས་གོ་གི་ཡོད་ན་ནི། དེ་གི་གསལ་པོ་ཅིག་ཧ་གོ་གི་མི་འདུག་ཨ། རང་གི་ངོ་བོར་འཛིན་པ་ཟེར་དུས་ཙམ་པ་ལ་ཆོས་ཚང་མ་ལ་སོ་སོ་སོ་ངོ་བོ་རེ་རེ་ཡོད་རེད། ཆོས་མེད་པ་ཡིན་ན་གལ་སྲིད་མེད་སྐྱོ་ཅིག་ཡིན་ན་ཁོ་ངོ་བོ་འཛིན་པ་ཆོས་ཆགས་ཀྱི་ཡོད་མ་རེད། ཨ་ནི། དཔེར་ན་རི་བོང་གི་རྭ་ཟེར་ད་ང་ཚོ་དཔེ་ཆ་ནང་གི་བཤད་ཡོད་ན་མེད་ཚིག་དེ་ཚོ་རེད་བ། རི་བོང་གི་རྭ་ཟེར་དང་ནམ་མཁའི་མེ་ཏོག་ཟེར་སོགས་དེ་འདྲ་ཡོད་རེད་བ། དེ་ཚོ་ངོ་བོ་འཛིན་པ་ཆགས་ཀྱི་མ་རེད། དཔེར་ན་རི་བོང་གི་རྭ་དེ་རི་བོང་རྭ་རེད་པས་ཟེར་ན་མ་རེད་ལབ་པ་རེད། ནམ་མཁའི་མེ་ཏོག་དེ་ནམ་མཁའི་མེ་ཏོག་རེད་པས་ཟེར་ན་མ་རེད་བ། ནམ་མཁའི་མེ་ཏོག་ཟེར་ཁོ་ད་ག་བཟོས་བཞག་ར། ང་ཚོ་ཁ་ནང་མར་ལབ་བྱས་མེད་སྐྱོ་ཅིག་ལ་ལབ་བསྡད་རེད་མ་གཏོགས་མ་རེད་བ། ད་དཔེར་ན་མི་འདྲ་ཅིག་ན་མི་མི་རེད་པས་ཟེར་ན་རེད། བུམ་པ་བུམ་པ་རེད་པས་ཟེར་ན་རེད། ཀ་བ་ཀ་བ་རེད་པས་ཟེར་ན་རེད་ཟེར་ལབ་ཡ་འདུག་བ། ཤ་ལ་ཚ་པོ་ཆུ་འདི་ཆུ་རེད་པས་ཟེར་ན་ཆུ་རེད་ལབ་ཀྱི་རེད་བ། འདི་ནང་བཞིན་རི་བོང་རྭ་དེ་རི་བོང་རྭ་རེད་པས་ཟེར་ན་རི་བོང་རྭ་མ་རེད་ཟེར་གྱི་རེད་བ། བྱས་ཙང་རི་བོང་རྭ་ཟེར་དེ་མེད་པ་ཡིན། ག་རེ་ཟེར་རང་གི་ངོ་བོ་འཛིན་ཐུབ་ཀྱི་མི་འདུག་བ། འདི་འཛིན་རང་གི་ངོ་བོ་འཛིན་མ་ཐུབ་ན་ཆོས་ཆགས་ཀྱི་ཡོད་མ་རེད། འོང་འདུག་ཟེར་ད་ལས་ཀྱི་ལ་འགྲེལ་བཤད་རགས་པ་རགས་པ་བྱས་ཚར་གྱི་འདུག་ཟེར། ད་ཆོས་དེ་ལ་ཡ་མིང་གཞན་དག་ག་རེ་ཡོད་རེད། དོན་དག་གཅིག་པ་གཅིག་རྐྱང་ཡིན་པ་ཅིག་མིང་གཞན་དག་ཤེས་བྱ་ཟེར་ཅིག་ཡོད་རེད། ཤེས་བྱ་ཟེར་ན་ཆོས་དང་གཅིག་པ་རེད། ཤེས་བྱ་ཟེར་དེ་མིང་དེ་ག་འདྲས་བཏགས་དགོས་རེད་ཟེར་ན། བློ་ཡི་ཡུལ་དུ་བྱ་རུང་བ། བློ་ཡི་ཡུལ་དུ་བྱ་རུང་བ་ཅིག་ཆགས་ཀྱི་འདུག་ན་དེ་ལ་ཡང་ཤེས་བྱ་ཟེར་མིང་བཏགས་པ་རེད། རེད་བ། ཤེས་བྱ་གི་མིང་བཏགས་སྟངས་འདི་འདྲ་རེད། ད་དེ་ནས་ཡོད་པ་ཟེར་དེ། ད་ཡོད་པ་ཟེར་ད་ང་རང་ཚོ་ཡོངས་གྲགས་ཀྱི་གཏམ་བཤད་པ་དེ་བེད་སྤྱོད་བྱས་ཚིག་འདི་བེད་སྤྱོད་མང་པོ་བྱེད་ཀྱི་རེད་བ། ཚང་མས་ང་ལ་ཡོད་དང་མེད་མ་ཡིན་ཟེར་ཡོད་མེད་སྐད་ཆ་བཤད་སྟངས་སླེབས་ཡོང་དུས་ཨ་ནི། ཡོད་དང་མེད་ལྟ་ས་དེ་དངོས་གནས་བྱས་ན་ཡག་པོ་ཞིག་ལྟ་སྟེ་རྩད་གཅོད་ཞིག་བཏང་པ་ཡིན་ན་ཡོད་མེད་དེ་ག་ནས་ཐག་གཅོད་ཀྱི་རེད་ཟེར་ན། ཚད་མས་དམིགས་ཀྱི་འདུག་དམིགས་ཀྱི་མི་འདུག་ལྟ་དགོས་པ་རེད། སོ་སོའི་རྒྱུད་ཀྱི་ཚད་མ་ཅིག་གིས་དམིགས་ནས་ཨ་ནི་འཛིན་ཡོང་དུས་དེ་ཡོད་པ་མཐོང་། ཚད་མས་ཀྱིས་དམིགས་པ་ཅིག་མ་མཐོང་པ་ཡིན་ན་ཨ་ནི་མེད་པ་མཐོང་བྱེད་ཀྱི་འདུག་བ། དེ་བྱེད་ཙམ་པ་ཡོད་མེད་ཟེར་ཏེ་ཐག་བཅད་དེ་ཚད་མས་ཀྱིས་དམིགས་ཀྱི་འདུག་དམིགས་ཀྱི་མི་འདུག་ལྟ་དགོས་ཀྱི་འདུག་བ། བྱས་ཙང་ཚད་མས་དམིགས་པ་ཡིན་ན་ཡོད་པ། ཚད་མས་དམིགས་པ་མ་ཡིན་ན་མེད་འདུག་སེ་ལབ་འགྲོ་གི་རེད། བྱས་ཙང་འདི་ནམ་རྒྱུན་ཁོ་ཡོངས་གྲགས་ཡིན་ཙང་དེ་ལ་བརྟེན་ནས་ཆོས་ཟེར་ཡང་གཅིག་ངོ་ཤེས་འགྲོ་གི་འདུག་ད་ཆོས་ཟེར་གཞན་དག་ག་རེ་ངོ་ཤེས་པ་དང་། ཡང་གཞན་དག་ངོ་ཤེས་དེ་ཡོད་རེད། གཞལ་བྱ། གཞལ་བྱ་ཟེར་ན་ཡང་ག་འདྲ་ཅིག་ལ་གོ་གི་རེད་ཟེར་ན་ཚད་མས་གཞག་པར་བྱ་བ། ཚད་མས་གཞག་པར་བྱ་བའི་ཆ་ནས་གཞལ་བྱ། ད་འདི་མགྱོགས་པོ་འགྲོ་ན་ཡང་ད་འདི་ཟེར། ད་དེ་ག་ནང་བཞིན་གཞི་གྲུབ། གཞི་གྲུབ་ཟེར་ན་ཚད་མས་གྲུབ་པ། ཚད་མས་གྲུབ་སོང་ན་གཞི་གྲུབ་ཆགས་ཀྱི་རེད། འདུག་སེ་བྱས། ད་དེ་ནས་ཡུལ། བློས་རིག་པར་བྱ་བ། བློས་རིག་པར་བྱ་བ་ལ་ཡུལ་ཟེར་གྱི་རེད། བྱས་ཙང་དེ་མིང་འདི་ཚང་མ་མ་འདྲ་བ་མ་འདྲ་བ་མ་འདྲ་བ་བཏགས་སོང་བ། གོ་ཡ་གཅིག་པ་དོན་དག་གཅིག་པ་རེད། དོན་དག་གཅིག་པ་ཡིན་པ་གཅིག་ལ་མིང་ཁ་ཁ་ཡོད་ཙམ་པ། མིང་མང་པོ་ཞིག་བཏགས་ཡོད་དུས་དོན་གཅིག་མིང་གི་རྣམ་གྲངས། དོན་གཅིག་ཟེར་ཙམ་པ་དོན་དག་གཅིག་པ། མིང་གི་རྣམ་གྲངས་ཟེར་ན་མིང་འདྲ་མི་འདྲ་མང་པོ་ཞིག་བཏགས་པ་ཡིན་ཙང་མིང་གི་རྣམ་གྲངས། དོན་གཅིག་མིང་གི་རྣམ་གྲངས་ཟེར་གྱི་ཚིག་འདི་ཏོག་ཙམ་ཧ་གོ་ན་ཡག་པོ་ཡོད་རེད། ཨ་ནི་མིང་སོ་སོ་བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ད་དེ། དེ་འདི་ཚང་མ་ཁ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 ་སླེབས་ཀྱི་འདུག་རྒྱུ་མཚན་ཁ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 ་བྱས་ནས་བཤད་ཀྱི་འདུག་བློ་ཡིས་རིག་པར་བྱ་བའི་ཆ་ནས་ཡུལ། ཚད་མས་གྲུབ་པའི་ཆ་ནས། ཁ་ཚ། ཚད་མས་གྲུབ་པའི་ཆ་ནས་གཞི་གྲུབ། ཚད་མས་བཞག་པར་བྱ་བའི་ཆ་ནས་གཞལ་བྱ་ཟེར་བཏགས་རེད། ཚད་མས་དམིགས་པའི་ཆ་ནས་ཡོད་པ་ཟེར་བཏགས་པ་རེད། བློའི་ཡུལ་དུ་བྱ་རུང་བའི་ཆ་ནས་ཤེས་བྱ་ཟེར་བཏགས་པ་རེད། རང་གི་ངོ་བོར་འཛིན་པའི་ཆ་ནས་ཆོས་ཟེར་འདུག་འདུག་ཟེར་ནས་མིང་བཏགས་སྟངས་འདྲ་བོ་རྒྱུ་མཚན་འདུག་ཟེར་ནས་བཏགས་འགྲོ་གི་རེད། དེ་ལ་བརྟེན་ནས་ད་དེ་རིང་ཧྲོབ་ཙེ་ཅིག་ཆོས་ཟེར་དེ་ག་འདྲ་ཅིག་ཡིན་པ་དེ་ངོ་ཤེས་སོང་བ། དེ་འདྲ་ཅིག་ལ་གོ་དགོས་རེད། ད་མདོར་བསྡུས་ན་ཡོད་ཚད་ཚང་མ་ལ་དེ་ཡོད་པ་འདུག་དེ་ཡོད་ཚད་ཆ་ཚང་ལ་ཡང་ཆོས་ཟེར་ཅིག་གོ་བ་བྱེད་དགོས་རེད་ད། འོ་འདུག་སེ་བྱས། ད་དེ་ནས་ང་ཚོ་གཉིས་པ་དེ་འགྲོ་གི་ད། གཉིས་པ་ཟེར་གང་ཟག་སྐོར་ལ་བཤད་དགོས་རེད་པ། དེ་ཡིན་ད། ད་གཉིས་པ་གང་ཟག་སྐོར་ལ་བཤད་པ་ལ་ཨ་ནི། ད་དེ་ལྟ། དོན་དག་གཅིག་པ་དོན་གཅིག་མིང་གི་རྣམ་གྲངས་ཙམ་རེད་ལབ་སོང་ད་ཡིན་ད། དང་པོ་ག་རེ་བདག་ཟེར་དེ་སྐོར་བཤད་དགོས་པ་རེད་ད། བདག་དེ་སྐད་གྲགས་ཆེན་པོ་རེད་དེ། ང་ཚོ་ད་ལྟ་སྐད་ཆ་བཤད་མང་ཆེ་བྱས་བདག་མེད་དང་བདག་མེད་ཟེར་བཤད་དེ་གས་ཙང་བདག་ཟེར། གང་ཟག་དང་བདག་གཅིག་པ་རེད་ཟེར་བ་རེད། ང་གཅིག་པ་རེད་ཟེར་བ་རེད། དེ་ནི་དེ་གང་ཟག་ཟེར་ཚིག་དེ་དེ་ཐོན་གྱི་འདུག་བ། གང་ཟག་ཨ་ནི་སྐྱེས་བུ། མདོར་བསྡུས་ན་བདག་ང་གང་ཟག་སྐྱེས་བུ་རྣམས་དོན་གཅིག་ལབ་རེད། བདག་དང་ང་། བདག་དང་ང་གང་ཟག་སྐྱེས་བུ་རྣམས་དོན་གཅིག་མིང་གི་རྣམ་གྲངས་ཡིན་བྱས། ད་ཁྱེད་རང་གིས་གང་ཟག་ཟེར་དེ་ཡག་པོ་ངོ་ཤེས་ཀྱི་མི་འདུག་ན་ང་ཟེར་དེ་ཚང་མས་ངོ་ཡག་པོ་ཞེ་པོ་ཤེས་ཀྱི་ཡོད་རེད་བ་ད། ང་ཟེར་ཤེས་ཀྱི་ཡོད་ཙང་ང་ཟེར་དེ་ལ་བལྟས་ནས་གང་ཟག་ཟེར་མཁན་དེ་ག་འདྲས་བྱེད་པ་གཅིག་པ་གཅིག་རྐྱང་རེད། ང་དང་གང་ཟག་གཉིས་བར་ཁྱད་པར་ཡོད་མ་རེད། ད་ང་ཟེར་ལ་བལྟས་ནས་བདག་དེ་ངོ་ཤེས་པ་རེད། བྱས་ཙང་ང་ཟེར་ལ་བལྟས་ནས་སྐྱེས་བུ་ཟེར་དེ་ངོ་ཤེས་པ་རེད། ཡང་སྐབས་རེ་སྐྱེས་བུ་དམ་པ་སྐྱེས་བུ་དམ་པ་ལ་ཅིག་སྐྱེས་བུ་བེད་སྤྱོད་དེ་ཟེར་གྱི་ཡོད་བ། ང་ཚོ་ཡང་གང་ཟག་འཕགས་པ་ཡིན་སྐྱེས་བུ་ཐ་མ་ཡིན་ཟེར་དེ་འདྲ་ལབ་ཀྱི་འདུག་བ། དེ་ཤེས་ཀྱི་འདུག་བ། འོ་དེ་ལབ་སྟངས་ལ་བལྟས་ན་ཡང་མཚམས་མཚམས་བེད་སྤྱོད་བྱེད་ཀྱི་འདུག་བ། ཡིན་ན་བེད་སྤྱོད་མང་ཤོས་དེ་ང་ཚོ་ང་ང་ང་ཟེར་བྱས་འགྲོ་གི་འདུག་བ། འོ་དེར་གོ་བ་འདི་བྱས། མདོར་བསྡུས་ན་དེ་ཚོ་ཆ་ཚང་ལ་གོ་བ་གཅིག་པ་རེད། དོན་དག་ཚིག་ཁ་ཁ་བེད་སྤྱོད་བྱས་བསྡད་པ་རེད། འོ་འདུག་བསམ་བློ་ཞིག་བཏང་། དེ་ལ་བརྟེན་ནས་གང་ཟག་དེ་ར་འཕྲོད་པ་བྱས། གཉིས་པ་གང་ཟག་བཤད་ཚར་བ། ད་གང་ཟག་སྐོར་ལ་བཤད་དུས་ཙམ་པ་གང་ཟག་གི་ཆ་ནས་བདག་ཟེར་དེ་འཕྲོད་སོང་ཨ། ད་བདག་དེ་སྐོར་ལ་ཡང་ཏོག་ཙམ་བཤད་དགོས་རེད། བདག་མ་བཤད་ན་ཡང་བདག་འཁྲུག་སྲིད་ཀྱི་རེད། ག་ས་བདག་ཏོག་ཙམ་འཁྲུག་པོ་ཡོད་རེད། ད་སྤྱིར་བཏང་ཡོད་མེད་ཀྱི་བདག་ཟེར། ད་བདག་ཟེར་སྤྱིར་བཏང་སྐོར་ནས་བདག་དེ་ལ་ཡང་ཡོད་པའི་བདག་ཅིག་དང་མེད་པའི་བདག་ཅིག་སླེབས་ཀྱི་ཡོད་རེད། སྐད་ཆ་བཤད་སྟངས་ཀྱི་ཆ་རེད། དངོས་གནས་ཀྱི་ཆ་ནས་ད་བདག་ཚང་མ་ཡོད་རེད་དེ། ཡིན་ན་ཡང་སྐད་ཆ་བཤད་དུས་ཙམ་པ་ལ་མར་སྐད་ཆ་བཤད་པ་དང་ཡང་སྐད་ཆ་བཤད་ཀྱི་མེད་པ་ཡིན་ན་སྐབས་རེ་བསམ་བློ་བཏང་སྟངས་ཀྱི་ཆ་ནས་བདག་ཟེར་དེ་ལ་ཡོད་པའི་བདག་ཅིག་དོན་དགོས་པ་རེད། ཡང་བསམ་བློ་བཏང་སྟངས་ནོར་ནས་བདག་མེད་སྐྱོ་ཅིག་ལ་ཡང་སོ་སོ་བདག་རེད་བསམ་དགོས་པ་རེད། བྱེད་དུས་ཙམ་པ་ལ་བདག་དེ་ལ་གཉིས་དོན་གྱི་རེད། ད་དེ་ག་འདྲས་དོན་གྱི་རེད་ཟེར་ན་ད་དེ་བདག་བདག་ཟེར་མཁན་དེ་ལ་ཡོད་པའི་བདག་ཅིག་ཡོད་རེད། ངས་དེ་ལ་སྣག་ཚ་ལྗང་གུ་བྲིས་པ་དེ་ཡོད་པའི་སྐད་ཆ་ཡིན་ད། སྣག་ཚ་དམར་པོ་དེ་མེད་པའི་སྐད་ཆ་ཡིན་ད། ད་དམིགས་པའི་བདག་དམིགས་པའི་བདག་དེ་ཡོད་ལབ་རེད། དམིགས་པའི་བདག་དེ་ཡོད་ཅིག་ཨ་ནི་དམིགས་པའི་བདག་དེ་ཡོད་སྟངས་ག་འདྲས་སེ་ཡོད་དགོས་རེད་པས། དང་པོ་དེ་མེད་ད་ཡོད་སྟངས་མེད་པ་ཅིག་དེ་ནས་བདག་མེད་སྐྱོ་དེ་ག་རེ་ཟེར། སྣག་ཚ་དམར་པོ་ཡོད་ཡོད་དེ་ལ་རྣམ་པའི་བདག་རྣམ་པའི་བདག་ཟེར་དེ་ཡོད་མ་རེད་ཅེས། བྱས་ཙང་ད་ཚིག་གི་ཨམ་ཅོག་ཁ་ནས་ང་ཚོ་ཁ་ནས་ཚིག་ལབ་ཀྱི་ཡོད་ནའི་འདྲ། ང་རང་ཚོ་བསམ་བློ་བཏང་སྟངས་ཀྱི་ཆ་ནས་ཡིན་པ་ཡིན་འདྲ། བསམ་བློ་བཏང་སྟངས་ཀྱི་ཆ་ནས་དམིགས་པའི་བདག་དེ་ང་ཚོ་ཡོད་དེ་རེད། ད་རྣམ་པའི་བདག་དེ་ང་ཚོ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་སྣང་བ་ལ་ག་སོ་རེད། སེམས་ཀྱི་ནང་ལོགས་ལ་ཧ་གོ་གི་ཡོད་མ་རེད། ད་དམིགས་པའི་བདག་ཟེར་ན་ཡོད་པའི་བཟོ་འདྲ་ཅིག་རྣམ་པའི་བདག་ཟེར་ན་ཡོད་པའི་བཟོ་འདྲ་ཅིག་ཡང་སྐབས་རེ་བསམ་བློ་བཏང་སྟངས་ཅིག་གིས་ཅིག་བཤད་ཡོང་དུས་ཙམ་པ་ལ། དམིགས་པའི་བདག་ཡིན་ཅེས་ཡོད་མ་རེད་ཟེར་བཟོ་འདྲ་ཅིག་ཡང་རྣམ་པའི་བདག་དེ་ཡོད་རེད་ཟེར་བཟོ་འདྲ་ཅིག་ད་འདི་འདྲའི་མང་པོ་འཁྲུག་བསྡད་ཀྱི་ཡོད་རེད། བསམ་བློ་བཏང་སྟངས་ཀྱི་ཆ་ནས། ཁ་གི་ལབ་སྟངས་ཀྱི་ཆ་ནས། དོན་དངོས་པོའི་གནས་ཚུལ་ལ་ཁོ་གཉིས་ལ་ཁྱད་པར་ཕྱེ་ནས་འཁྲུག་གི་ཡོད་མ་རེད། དམིགས་པའི་བདག་དེ་ཡོད་ཡོད་པ་རེད། རྣམ་པའི་བདག་དེ་རྟག་པར་ཞིག་ཡོད་མ་རེད། ཁོ་ར་དོན་དངོས་པོའི་གནས་ཚུལ་ལ། རེད་བ། བསམ་བློ་བཏང་སྟངས་དང་སྐབས་རེ་ཐ་སྙད་བེད་སྤྱོད་བྱེད་དུས་ཙམ་པ་ལ་ནི་འཁྲུག་བསྡད་ཀྱི་འདུག་བ། འོ་འདི་རེད། ད་རྣམ་པའི་བདག་དེ་མེད། དམིགས་པའི་བདག་དེ་ཡོད་བྱས། ད་དེ་ཁ་གསལ་རུ་བཏང་པ་ཡིན་ན། ད་དམིགས་པའི་བདག་ཟེར་དེ་ག་འདྲས་བྱས་ནས་དམིགས་པའི་བདག་དེ་ཡོད་ཟེར་གྱི་རེད་ལབ་དུས་ཙམ་པ་ལ། ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཙམ་ཞིག་ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཙམ་ཞིག་ལ་ཨ་ནི་བདག་ཟེར་ལ་དེ་ཡོད་ཟེར་ལབ་པ་རེད། ད་ཚིག་དེ་རིང་རུ་བཏང་པ་ཡིན་ན། གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་ཙམ་ཞིག་ལ་ཟེར། འོ་དེ་རེད། ད་བདག་ཡོད་སྟངས་དེ། རྣམ་པའི་བདག་ཟེར་དེ་དང་དམིགས་པའི་བདག་གཉིས་ཡོད་སྟངས་དེ་ཏོག་ཙམ་ལེགས་པ་རེད། ད་རྣམ་པའི་བདག་དེ་ཡིན་ད། ད་རྣམ་པའི་བདག་དེ་མེད་སྟངས་ག་འདྲས་མེད་པ་རེད། ད་རྣམ་པའི་བདག་དེ་མེད་ཟེར་ལབ་སོང་ཨ། རྣམ་པའི་བདག་དེ་མེད་པ་ཡིན་ན་མེད་སྟངས་ག་འདྲས་ཆགས་ཡོད་ཟེར་ན། བདག་ཡོད་པ་དེ་ལ་མེད་པར་ལྟ་བ། ཆད་ལྟ་ཡིན་ས། བདག་ཡོད་རེད་དེ། བདག་ཡོད་རྒྱུ་དེ་མེད་པ་བསམ། ཁོ་རང་བསམ་བློ་བཏང་སྟངས་ཅིག་ནོར་ནས་མེད་རེད་བསམ་གྱི་ཡོད་པ་ཡིན་ཙང་དེ་ཆད་ལྟ་ལ་ལྷུང་འགྲོ་གི་ཡོད། དེ་འདྲའི་བདག་དེ་ཡོད་མ་རེད་ཅེས། ཡང་སྐབས་རེ་མགོ་ལྡོག་ནས་སོ་སོའི་གི་བསམ་བློ་ནང་ལ་བདག་མེད་རྒྱུ་ཅིག་བཟོས། བདག་མེད་རྒྱུ་དེ་བཟོས་པ་སོ་སོས་ཧ་མ་གོ་བ་བྱས། དེ་ཡང་ཡོད་པར་ལྟ་བ། དེ་ཡོད་བསམ་བསམ་ཞིག་བསམ་བློ་བཏང་ཡོང་དུས་བདག་མེད་སྐྱོ་ཞིག་ལ་ཡོད་པར་འཛིན་པ། དེ་ལ་རྟག་མཐའ་ཟེར་གྱི་ཡོད་རེད། དེ་ཡང་ཡོད་མ་རེད། བྱས་ཙང་བདག་མེད་རྣམ་པས་བདག་ཟེར་ད་དུ་ཤར་གྱི་འདུག་ཨ། སོ་སོ་གི་བསམ་བློ་ནང་ལ་རྣམ་པ་ག་རེ་ཤར་གྱི་ཡོད་རེད། བདག་མེད་སྐྱོ་ཅིག་རེད་དེ། སྤྱིར་བདག་མེད་སྐྱོ་ཅིག་སྣང་བ་ཤར་གྱི་ཡོད་རེད་དེ། སོ་སོ་གི་བདག་རྣམ་པ་བདག་མེད་པའི་སྣང་བ་མ་ཤར་བ་ག་ལ་བདག་དེ་ཡོད་རེད་བསམ་གྱི་ཡོད་རེད། ད་བདག་མེད་སྐྱོ་ཅིག་སེམས་པས་ཀྱིས་བཟོས་དེ་ཡོད་རེད་བསམ་བྱས་ཙང་ཡོད་པར་འཛིན་པ་རེད། དེ་ཡིན་ཙང་རྣམ་པས་བདག་ཟེར། ཡང་རྣམ་པ་གཞན་དག་ག་རེ་ཤར་གྱི་རེད། བདག་ང་ཚོ་ལ་ཡོད་བསྡད་པ་དེ་སོ་སོའི་སྣང་བ་འཁྲུལ་ནས་དེ་བདག་དེ་བསམ་བློ་བཏང་སྟངས་ཅིག་ལྟར་དེ་ལྟར་ཡོད་ས་མ་རེད་བསམ་ས་ཞིག་དྲན་འགྲོ་དེ་བདག་དེ་མེད་པར་ལྟ་བ་རེད། བྱས་ཙང་རྣམ་པ་ཤར་དུས་ཙམ་པ་རྣམ་པ་མ་འདྲ་བ་ཞིག་ཤར་ཡོང་གི་འདུག་འདི་འདྲའི་ཆ་ནས་ནོར་འགྲོ་གི་རེད། བྱས་ཙང་རྣམ་པས་བདག་དེ་མེད་ཅེས་འདུག་སེ་འདྲ་བོ་བྱས་ཚར་གཅིག་ཡ། ད་འདུག་སེ་སླེབས་ཡོང་དུས་ད་ང་ཚོ་བདག་བདག་བདག་སྐད་ཆ་བཤད་པ་ཡིན་ཙང་ད་བདག་དེ་ཏོག་ཙམ་གཏིང་ཟབ་རུ་མར་འགྲོ་ཅིག་འགྲོ་དགོས་ཡོད། བདག་དེ་མར་གཏིང་ཟབ་རུ་འགྲོ་བ་ལ་ང་ཚོ་དེ་ལ་ཡ་བདག་མེད་ཟེར་དེ་མགོ་ཚོས་དགོས་ར། བདག་མེད་མགོ་ཚོས་པ་ལ་བདག་ཟེར་དེ་ག་འདྲ་ཅིག་ལ་བཞག་ནས་དེ་མེད་ཟེར་གྱི་འདུག་བསམ་བློ་མ་བཏང་ན་བདག་མེད་ཟེར་ཁོ་ཚིག་མཉམ་པོ་འགྲོ་རྒྱུ་ཡོད་མ་རེད། མཉམ་པོ་འགྲོ་ན་འཁྲུག་ཟེར་གྱི་རེད། བདག་མེད་ལབ་ཡ་དེ་ཡོད་ལབ་པ་རེད། བདག་མེད་ཟེར་ཁོ་གཉིས་མཉམ་པོ་ལབ་དུས་ཡོད། ཡིན་ན་ཡང་བདག་མེད་ཟེར་ཁོ་ཚིག་བཅད་ན་ནི་མེད་ལབ་པ་རེད། བདག་མེད། བདག་མེད་ཡོད། འོ་འདུག་སེ་ལབ་པ་རེད། འདི་ཏོག་ཙམ་འཁྲུག་གི་རེད་ད། འོ་མ་འཁྲུག་པ་བྱེད། ད་འདི་མ་འཁྲུག་པའི་ཆེད་དུ་ཁ་གསལ་བཏང་ཡ་ལ་དེ་འདྲས་ཀྱི་བདག་མེད་ལབ་དུས་ཙམ་པ་ལ་བདག་དམར་པོ་སྣག་ཚ་དམར་པོ་བཟོས་ད་འདི་ལ་ག་རེ་ཟེར་དགོས་རེད་ཟེར་ན། དགག་བྱའི་བདག་དགག་བྱའི་བདག་སོ་སོ་ལ་ཕ། བདག་དེ་མེད། བདག་དེ་མེད་རྒྱུ་ཡིན་ཙང་དེ་བཀག་དགོས་ཀྱི་ཡོད་རེད། མེད་པ་ཡིན་ཙང་མེད་པ་དེ་ཡོད་པ་རེད་བསམ་བློ་བཏང་ན་ནོར་འགྲོ་གི་ཡོད་པ་ཙང་མ་འཁྲུག་པའི་ཆེད་དུ་ཕ་བཀག་དགོས་རེད་ད། དེ་ལ་དགག་བྱ་ཟེར། འོ་དེ་འདྲས་ཀྱི་བདག་དེ་ལ་དགག་བྱའི་བདག་ཟེར། ད་འདིའི་དགག་བྱའི་བདག་འདི་ད་སྤུས་དག་པོ་ཅིག་ངོ་ཤེས་པ་བྱེད་དགོས་ཀྱི་ཡོད་ན་ཨ་ནི་འདི་ངོ་ཤེས་པ་བྱེད་ཡ་ལ་དེ་ལ་ག་ལབ་པ་རེད། དགག་བྱ་ངོས་འཛིན། ད་དགག་བྱ་ངོས་འཛིན་པ་བྱེད་དགོས་རེད། དགག་བྱ་དེ་དགག་བྱའི་བདག་དེ་དེ་འདུག་བ། དགག་བྱའི་བདག་དེ་ངོས་འཛིན་པར་བྱེད་དགོས་རེད། ངོས་འཛིན་པ་བྱེད་ན་ད་སོ་སོ་ངོ་ཤེས་པ་བྱེད་དགོས་རེད། ད་ངོས་འཛིན་ཟེར་ན་ད་ངོ་ཤེས་པའི་སྐད་ཆ་རེད། སོ་སོ་དགག་བྱའི་གི་བདག་དེ་ག་འདྲ་ཅིག་རེད་འདུག་སོ་ངོ་ཤེས་པར་བྱེད་དགོས་ཀྱི་ཡོད་ཙང་དགག་བྱ་ངོས་འཛིན་ལབ་པ་རེད། རེད་བ། ཡ་ད་དགག་བྱ་ངོས་འཛིན་ད་ཁ་གསལ་རུ་འགྲོ་གི་ཡིན། ད་ང་ཚོ་ག་བ་སླེབས་ཀྱི་རེད་ཟེར་ན་ད་དེ་སླེབས་ཡོང་གི་རེད། དང་ཤོས། དེ་རེད། ད་དགག་བྱ་ངོས་འཛིན་ཟེར་ཏེ། དགག་བྱ་ངོས་འཛིན་བྱེད་པ་ལ་དགག་བྱའི་བདག་དེ་ག་རེ་རེད། ད་དགག་བྱའི་བདག་དེ་ག་རེ་རེད། བདག་མེད་ཟེར་གྱི་བདག་དེ་ག་རེ། སྣག་ཚ་དམར་པོ་རྒྱག་རྒྱུ་བདག་དེ་ག་རེ། བདག་ཏུ་གྲུབ་པ་ཟེར་དེ་རེད་ད། བདག་ཏུ་གྲུབ་པ་ཟེར་དེ་ཤེས་དུས་ཙམ་པ་ལ་དགག་བྱའི་བདག་ངོ་ཤེས་པ་རེད། བདག་མེད་ཞེས་པའི་བདག་དེ་ངོ་ཤེས་པ་རེད། དགག་བྱ་ངོས་འཛིན་བྱེད་ཐུབ་པ་རེད། ད་འདི་ཁ་གཙང་མ་རང་ཐུག་མ་ཐུག་གོ་དོན་དག་རྡོག་རྡོག་བཟོ་ར་བཟོས་ནས་ཧོབ་རྩེ་འགྲོ་ཅིག་ག་བཞག་ཤེས་རྒྱུ་མ་གཏོགས་ཁ་གཙང་མ་ཞེ་པོ་ཅིག་མེད་པ་ཡིན་ཙང་དེ་ཏོག་ཙམ་འཁྲུག་སྲིད་ཀྱི་རེད། བདག་ཏུ་གྲུབ་པ་ཟེར་དུས་ཙམ་པ་ལ་ག་འདྲ་ཅིག་ལ་ཟེར་དགོས་པ་རེད་ཟེར་ན། བདག་དེ་གཞན་ལ་ལྟོས་པ་མེད་པ། ཁོ་རང་ཁོ་རང་གི་ངོས་ནས་ལྷང་ངེ་ཅིག་རང་དབང་བའི་གི་ཆ་ནས་གྲུབ་བསྡད་པ་ཅིག་ལ་བདག་དེ་གྲུབ་པ། ད་བདག་དེ་ཟེར་ངས་ལ་སྐད་ཆ་བཤད་སྟངས་ཀྱི་འགྲོས་ཀྱི་ཆ་རེད་མ་གཏོགས་ཚིག་གི་ཆ་ལ་བདག་ཏུ་གྲུབ་པ་ལབ་འདུག་བ། བདག་ཏུ་གྲུབ་པ་ཟེར་ན་བདག་བསམ་བློ་བཏང་ནས་རང་དབང་གིས་ཡོད་པ་ཅིག་གྲུབ་པ། ཡང་ན་རང་གི་ངོས་ནས་གྲུབ་པ། གཞན་ལ་ལྟོས་པ་མེད་པའི་ཐོག་ནས་གྲུབ་པ། འོ་དེ་འདྲ་ཅིག་ལ་ག་རེ་ཟེར་བ་རེད་ཟེར་ན་བདག་ཏུ་གྲུབ་པ་ཟེར་ལབ་པ་རེད། བདག་ཏུ་གྲུབ་པ་ཟེར། བདག་ཏུ་གྲུབ་པ་ཟེར་ཚིག་མདོར་བསྡུས་དེ་འདུག་སེ་ཆགས་ཀྱི་ཡོད་རེད། ད་ཚིག་མར་ཏོག་ཙམ་རྒྱས་ནས་བཏང་པ་ཡིན་ན་བདག་ཏུ་གྲུབ་པ་ཟེར་ཚིག་དེ་མར་རྒྱས་པར་བཏང་པ་ཡིན་ན་ད་མར་བཀྲམ་བཀྲམ་ཟེར་དགོས་རེད། ད་ལབ་སྟངས་མ་འདྲ་བ་ཆ་ནས་ལབ་པ་ཡིན་ན་ད་འདུག་སེ་སླེབས་ཡོང་གི་རེད། བདག་རྟག་གཅིག་རང་དབང་ཅན་དུ་གྲུབ་པ་ཟེར། འོ་འདི་རེད། ད་དེ་ལ་བདག་ཏུ་གྲུབ་པ་ཟེར་དགོས་རེད། བདག་ཏུ་གྲུབ་པ་ཟེར་ན་དགག་བྱའི་བདག་རེད། འོ་འདུག་སེ་ཡར་འགྲོ་སོང་ཡང་མ། ད་ཡང་བསྐྱར་ལབ་སྟངས་གཞན་དག་བྱས་ནས་ལབ་པ་ཡིན་ན། བདག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ། འོ་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན། བདག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཡིན་ན་བདག་ཏུ་གྲུབ་པ་ཆགས་པ་རེད། བདག་ཏུ་གྲུབ་པ་ཆགས་པ་ཡིན་ན་དགག་བྱའི་བདག་ཆགས་པ་རེད། དགག་བྱའི་བདག་ཆགས་པ་ཡིན་ན་ཡོད་མ་རེད། མེད་རེད། བྱས་ཙང་བདག་མེད་འདུག་སེ་སླེབས་འགྲོ་གི་རེད། ཡ་ད་དེ་ནས་བདག་གཞན་དག་ག་རེ་ཡོད་རེད། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་དུ་གྲུབ་པ་ནང་བཞིན་གྱི་བསམ་བློ་བཏང་པ་ཡིན་ན། ཨ་ནི་དེ་འདྲས་ཀྱི་བདག་ཅིག་ཡང་ཡོད་མ་རེད། བདག་ཁོ་རང་དང་བདག་འཛིན་པའི་བློ་ཅིག་ཡོད་རེད་བ། འོ་འདི་གཉིས་རྫས་གཞན་དུ་གྲུབ་པ་ཡིན་ན། ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་ནང་བཞིན་ཆགས་པ་རེད། དེ་འདྲས་ཀྱི་བསམ་བློ་བཏང་ནས་གྲུབ་པ་ཡིན་ན་བདག་ཏུ་གྲུབ་པ་ཆགས་པ་རེད། དགག་བྱའི་བདག་ཆགས་པ་རེད། ཨ་ནི་འདིའི་བདག་དེ་མེད་ཅེས་འདུག་སེ་འགྲོ་རེད། ད་གཞན་དག་ག་རེ། བདག་རང་ངོས་ནས་གྲུབ་པ། དེ་བདག་རང་ངོས་ནས་གྲུབ་ན་བདག་ཏུ་གྲུབ་པ་ཆགས་ཀྱི་ཡོད་རེད། བདག་ཏུ་གྲུབ་པ་ཆགས་ན་དགག་བྱའི་བདག་ཆགས་པ་རེད། དགག་བྱའི་བདག་དེ་མེད་ཅེས་འདུག་སེ་ཡར་འགྲོ་སོང་བ། གཅིག་པ་གཅིག་རྐྱང་ད་དེ་མཚམས་ད་ང་རང་ཡར་འགྲོ་གི་ད། བདག་རང་བཞིན་གྱིས་གྲུབ་པ་ཆགས་ན། བདག་རང་བཞིན་གྱིས་གྲུབ་པ་ཆགས། བདག་རང་བཞིན་གྱིས་གྲུབ་པ་ཆགས་ན་བདག་ཏུ་གྲུབ་པ་ཆགས་པ་རེད། བདག་ཏུ་གྲུབ་པ་ཆགས་ན་དགག་བྱའི་བདག་དགག་བྱའི་བདག་དེ་མེད། མེད་པ་ཡིན་ཙང་བདག་མེད་འདུག་སེ་སླེབས་སོང་། ད་དེ་ནི་བདག་རང་གི་མཚན་ཉིད་ཀྱིས་གྲུབ་པ། དེ་གྲུབ་ན་དགག་བྱའི་བདག་མ་རེད། བདག་ཏུ་གྲུབ་པ་ཆགས་རེད། ཤོར་ཀཊ། བདག་ བདག་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་བདག་བསྡད་འདུག་བ། གྲུབ་པ་བསྡད་འདུག་བ། འོང་དེ་ཚིག་དེ་ཐུང་རུ་བཏང་དུས་ཙམ་པ་བདག་ཏུ་གྲུབ་པ་ཟེར་འདུག་སེ་ལབ་བཞག་པ་རེད་ད། གཅིག་པ་དེ་བདག་བསྡད་འདུག་བ། གྲུབ་པ་བསྡད་འདུག་བ། བདག་གྲུབ་པ། བདག་བསྡད་འདུག་བ། གྲུབ་པ། ནི་དེ་བདག་གྲུབ་པ་ཚང་མ་ལ་ཡོད་རེད། ཡག་པོ་ད་དེ་ཡག་པོ་མིག་ལྟ་ད། དེ་ལ་བདག་ཡོད་རེད། དེ་ལ་གྲུབ་པ་ཡོད་རེད། དེ་ལབ་སྟངས་ལ་བལྟས་ཙམ་པ་འདི་ཚིག་དེ་ཚོ་ཚང་མ་མར་ཐུང་རུ་བཏང་ན་ཁོང་ཚང་མ་ཚིག་གཅིག་ལ་གོ་ཡ་ཁོང་ཚོ་ཚང་མ་ལ་ཁྱབ་པ་ཚང་མ་དེ་བདག་ཏུ་གྲུབ་པ་ལབ་རེད། ཨ་ནི་འདི་བདག་ཏུ་གྲུབ་པ་ལབ་སྟངས་དེ་ལ་གཞན་དག་ཅིག་ག་ལབ་དགོས་རེད། འདི་བདག་དེ་ལ་དགག་བྱའི་བདག་ལབ་རེད། འདུག་སེ་རེད། ཨ་ནི་འདི་འདྲའི་དགག་བྱའི་གི་བདག་དམར་པོ་ཞིག་དེ་བདག་སྣག་ཚ་དམར་པོ་རྒྱག་རྒྱུ་དེ་ལ་བཞག་ནས་དེ་མེད་བདག་མེད་བདག་མེད་ཟེར་ད་དེ་འདྲ་ཞིག་གོ་དགོས་རེད་ད་རྗེས་མ། འོ་ཡ། ད་དེ་ནས་ཐ་མ་དེ་རེད། བདག་བདེན་པར་གྲུབ་པ་མེད། བདག་བདེན་པར་གྲུབ་སོང་ན་བདག་ཏུ་གྲུབ། བདག་ཏུ་གྲུབ་ན་དགག་བྱའི་བདག་དེ་གྲུབ། དགག་བྱའི་བདག་དེ་གྲུབ་པ་ཡིན་ན་ཨ་ནི་འགྲིག་གི་མི་འདུག་དེ་ཡོད་མ་རེད་ཟེར་ཙམ་པ་བདག་མེད་ཟེར་ཡ་འགྲོ་རེད། ད་མདོར་བསྡུས་ན་འདི་ཚོ་ང་ཚོ་ནང་པའི་གི་གྲུབ་མཐའ་ཆེན་པོ་བཞི་གི་འགྲོ་སྟངས་ནང་ལ་ཚང་མ་འདི་ན་ཚུད་བསྡད་ཡོད་ད། ཁ་ས། འདི་རེད་བ། མདོ་སྡེ་པ། བྱེ་བྲག་སྨྲ་བ་མདོ་སྡེ་པ། སེམས་ཙམ་པ། དབུ་མ་པ། ལ་དབུ་མ་པ་ནང་ལོགས་ནས་དབུ་མ་པ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་པ། འོ་འདི་ཆ་ཚང་ད་གྲུབ་མཐའ་བཞི་ཀ་འདི་ནང་ལ་ཚུད་བསྡད་རེད། བདག་ཏུ་གྲུབ་པའི་གི་བདག་ཏུ་གྲུབ་ད་དེ་ཏོག་ཙམ་མགོ་ཚོས་པ་ཡིན་ན་ཨ་ནི་དབུ་མ་གྲུབ་མཐའ་བཞི་གི་ཚང་མ་འདི་ནས་མགོ་ཚོས་ཡོང་གི་འདུག་རེད། ད་འདི་ནས་དེ་ལྟ་ཨ། ད་ངས་དེ་ཁོ་ཚོ་ཆ་ཚང་གི་བདག་དེ་ལ་མེད་ཟེར་བཏང་དགོས་རྒྱུ་མཚན་ག་རེ། བདག་ཏུ་གྲུབ་པ་མེད། དགག་བྱའི་བདག་མེད། ད་དེ་ལ་དེ་བདག་མེད་ཟེར་དེ་རེད། ད་བདག་མེད་ཟེར་དེ་ག་འདྲས་གོ་གི་འདུག་དགག་བྱའི་བདག་མེད། བདག་ཏུ་གྲུབ་པ་མེད། རྟག་གཅིག་རང་དབང་བདག་རྟག་གཅིག་རང་དབང་ཅན་དུ་གྲུབ་པ་མེད། རང་རྐྱ་ཐུབ་པའི་རྫས་ཡོད་སུ་གྲུབ་པ་མེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་མེད། རང་ངོས་ནས་གྲུབ་པ་མེད། རང་བཞིན་གྱིས་གྲུབ་པ་མེད། རང་གི་མཚན་ཉིད་ཀྱིས་གྲུབ་པ་མེད། ནི་བདེན་པར་གྲུབ་པ་མེད་དུ་ཆགས་ཏེ། དེ་ཚོ་ཆ་ཚང་མེད་མེད་མེད་ལབ་ཡོད་ཙང་འདི་ཐུང་རུ་བཏང་ཡོང་དུས་བདག་མེད་ཟེར་ཡ་གི་སླེབས་ཡོང་གི་རེད། གོ་ཚོད་སོང་ཨ། ད་མེད་ཟེར་ལབ་ཤེས་ཀྱི་ཡོད་ན་ད་དཔེ་ལས་སླ་པོ་ཆགས་རེད། འདི་མེད་ཟེར་དེ་ངས་ཕར་ཞིག་བརྗེ་པོ་བརྒྱབ། གཞན་དག་ཚང་མ་རང་འཇགས་བཞག་མེད་དེ་ཕར་ལེན། སྟོང་ཟེར་བཅུག་པ་ཡིན་ན་ད་ཏག་ཏག་ཆགས་རེད། དེ་ལྟ་བདག་ཏུ་གྲུབ། ད་དེ་ལ་ཡང་བྱེད་སྒྲ་རྒྱག་དགོས། ད་པ་དེ་ལ་པ་ས་པས་ཟེར་བ་རེད། བདག་ཏུ་གྲུབ་པས་སྟོང་། རྟག་གཅིག་རང་དབང་ཅན་དུ་གྲུབ་པས་སྟོང་། རང་རྐྱ་ཐུབ་པའི་རྫས་ཡོད་སུ་གྲུབ་པས་སྟོང་། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པས་སྟོང་། ཨ་ནི་རང་ངོས་ནས་གྲུབ་པས་སྟོང་། རང་བཞིན་གྱིས་གྲུབ་པས་སྟོང་། རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་། བདེན་པར་གྲུབ་པས་སྟོང་། འོ་དེ་ད་བདེན་པར་གྲུབ་པས་སྟོང་ཟེར་དེ་སླེབས་ཡོང་དུས་ད་སྟོང་ཉིད་ཟེར་འདུག་སླེབས། བྱས་ཙང་སྐབས་རེ་བདག་མེད་ཟེར་ན་སྟོང་ཉིད་རེད་ལབ་ཀྱི་འདུག་ཨ། བདག་མེད་སྟོང་ཉིད་དུ་འདོད་ཀྱི་འདུག་ཨ། བདག་མེད་དེ་སྟོང་ཉིད་རེད་ཟེར་ལབ་ཀྱི་ཡོད་རེད། རྒྱུ་མཚན་འདི་འདྲ་ཞིག་ནས་སླེབས་དགོས་རེད། མེད་ལབ་པ་དང་སྟོང་ལབ་པ་གཉིས་གོ་བ་དེ་ཧ་ལམ་གཅིག་པ་ཆགས་བསྡད་ཡོད་རེད། ཚིག་གི་ལབ་སྟངས་འདྲ་བོ་འདི་ཁ་ཁ་བྱས་ནས་ལབ་དུས་ཙམ་པ་ཁ་ཁ་ལབ་སྟངས་མ་འདྲ་བ་བྱས་ནས་ལབ་ཀྱི་ཡོད་རེད་མ་གཏོགས་གོ་བ་གཅིག་པ་གཅིག་རྐྱང་རེད། བདག་དེ་མེད་ལབ་པ་དེ་བདག་ཏུ་གྲུབ་པས་སྟོང་བ་རེད་ལབ་པ་གཅིག་པ་རེད། བདག་ཏུ་གྲུབ་པས་སྟོང་བ་ལབ་དུས་ཙམ་པ་བདག་ཏུ་གྲུབ་པ་མེད། བདག་ཏུ་གྲུབ་པ་མ་རེད་ཟེར་མཁན་སོགས་ཅིག་བདག་ཏུ་གྲུབ་པ་མེད། བདག་ཏུ་གྲུབ་པ་མ་རེད་ཟེར་མཁན་སོགས་ཅིག་གོ་གི་རེད། སྟོང་སྟོང་ཟེར་དེ་སྐབས་རེ་མ་རེད་ཟེར་མཁན་སོགས་ཅིག་སྐབས་རེ་མེད་ཟེར་ཅིག་ལ་ཕར་གོ་བསྡད་མཁན་སོགས་ཅིག་ཡང་ན་མ་རེད་ཟེར་མཁན་ཅིག་ལ་གོ་མཁན་སོགས་ཆགས་ཀྱི་རེད། སྟོང་སྟོང་ཟེར་ན་བདེན་པར་གྲུབ་པས་སྟོང་ལབ་ན་བདེན་པར་གྲུབ་པ་མ་རེད་ཟེར་ཅིག་ཡང་ན་བདེན་པར་གྲུབ་པ་མེད་ཟེར་སོགས་ཅིག་ལབ་ཀྱི་ཡོད་རེད། གོ་བ་འདི་གཉིས་ཀ་སླེབས་སོང་ན་ཨ་ནི་ཏག་ཏག་ཆགས་འགྲོ་རེད། ཡ་ད་འདི་ནས་འདི་འགྲིག་སོང་། ད་གསལ་པོ་ཞིག་ཆགས་སོང་། ད་འདི་ནས་ད་བདག་མེད་སྐོར་ལ་བདག་མེད་སྐོར་ལ་ཏོག་ཙམ་དབྱེ་བ་ཤེས་ཆེ་ཁ་ས་ཏོག་ཙམ་ལབ་སྟངས་ལ་བདག་མེད་རོ་ཧྲ་ཕར་བའི་ཏོག་ཙམ་མགོ་ཚོས་ཡོང་དུས་ཡང་བདག་མེད་ནང་ལོགས་ལ་ཡང་ནང་ཕན་ཚུན་དབྱེ་བ་ཏོག་ཙམ་དཔྱད་དགོས་ཐུག་གི་ཡོད་རེད། ཡང་མ་ཏོག་ཙམ་མ་འཛུལ་ནང་ལ་ཏོག་ཙམ་འཛུལ་བ་ཡིན། ད་གསུམ་པ་དེ་སླེབས་རེད། དེ་ལ་གསུམ་པ་དེ་ང་ཚོ་ད་ཅི་ག་ཡིན་པ། ཁ་ས་བདག་དང་གང་ཟག་གཉིས་སུ་ཕྱེ་བ་རེད་བ། རེད་བ། མ་གང་ཟག་དང་ཆོས་གཉིས་སུ་ཕྱེ་བའི་གང་ཟག་དང་ཆོས་གཉིས་སུ་ཕྱེ་བ་ཟེར་དུ་ར། བྱས་ཙང་དབྱེ་བ་བཤད་པ། བྱས་ཙང་གང་ཟག་དང་ཆོས་གཉིས་སུ་ཕྱེ་བ། ཕྱེ་ཟེར་དེ་དབྱེ་བ་ཕྱེ་བ་རེད། དབྱེ་བ་ཕྱེ་བ། དབྱེ་བ་འབྱེད་པ། གོ་སོང་། ད་དབྱེ་བ་ཕྱེ་གི་ཡིན་ཟེར་བ་རེད། ཆོས་ཟེར་དེ་ཆ་ཚང་ལ་གང་ཟག་དང་ཚང་མ་ཆོས་ནང་ལ་བརྩི་གི། ཆོས་ཟེར་ན་ཡོད་ཚད་ཐམས་ཅད་ལ་གོ་གི་འདུག་སྟེ། ད་ཡིན་ན་སྐབས་སུ་བབ་པ་ད་ལྟ་ང་བཤད་དུས་ཙམ་པ་ལ་ཡོད་ཚད་ཚང་མ་ལ་བཤད་པ་ལ་དང་པོ་ཁོ་རང་གཉིས་བགོ་བཤའ་ཅིག་བརྒྱབ་ཅིག་བཤད་ཀྱི་ཡིན། ཆོས་ནང་ལོགས་ནས་གང་ཟག་དེ་གཅིག་པུ་ཅིག་ངས་ཚུར་ལེན་གྱི་ཡིན། ད་གང་ཟག་མ་ཡིན་པའི་ཡོད་ཚད་ཐམས་ཅད་ཆོས་ནང་རང་འཇགས་བཞག་ན་འགྲིག་གི་འདུག་གང་ཟག་དེ་སེམས་ཅན་དང་སངས་རྒྱས་ཟེར་འདི་ཚོ་ཆ་ཚང་ང་ཚུར་ལེན་གྱི་ཡིན། གང་ལྟར་སེམས་ཡོད་མཁན་ཅིག་ཡིན་པ་ཡིན་ན་ང་ཚུར་ལེན་གྱི་ཡིན། སེམས་མེད་སྐྱོ་བོ་རིགས་དེ་ཕར་བཞག་གི་ཡིན། ཆོས་ནང་ལ་རང་འཇགས་བཞག་གི་ཡིན་ཟེར་ཅིག་ལ། ཆོས་དང་གང་ཟག་དང་ཆོས་གཉིས་སུ་ཕྱེ་བ་ཟེར་གོ་བ་འདི་ལ་སྦྱར་དགོས་རེད། ད་འདི་ཅང་ཁྱོད་ཏོག་ཙམ་འཁྲུག་གི་མ་རེད། ད་འོ་ན་འདུག་སེ་སླེབས་དུས་ཙམ་པ་ག་པར་ཆགས་སོང་། དེ་གསུམ་པ་དེ་ལྟ་ད། གང་ཟག་ཟེར་དེ་བདག་ཆོས་རེད། བདག་ཆོས་གང་ཟག་བྱས། ཨ་ནི་ཆོས་ཟེར་དེ་གདགས་གཞི་ཕུང་པོ་རེད། བྱས་ཙམ་པ་ལ་ཕུང་པོ་ཟེར་དེ་ཆོས་ནང་ལ་བཏང་དགོས་རེད། གང་ཟག་དེ་གང་ཟག་རང་འཇགས་བཞག་ན་ཏག་ཏག་རེད་བ། ད་འདི་ཟུར་ལ་ལ་སོགས་པ་ཟེར། ད་པ་དེ་དེ་ཚུར་སླེབས་བསྡད་ཤག་བྱས་ཙང་ཨ་ནི་གཅིག་བྱས་ན་འདི་བཟོས་ཡོད་ཀྱི་རེད་ད། ཨ་ལས་བཟོས་མི་འདུག་གལ་མ་རེད། ད་ལྟ་བཟོས་མི་འདུག་ད་ལ་སོགས་པ་ཟེར་རྒྱུ་མཚན་ག་རེ་ཟེར་ན། ཕུང་པོ་ཟེར་དུས་ཙམ་པ་ལ་གང་ཟག་གི་རྒྱུད་ཀྱི་ཕུང་པོ་རེད། ལ་སོགས་པ་ཟེར་ན་གང་ཟག་གི་རྒྱུད་ཀྱི་ཕུང་པོ་ལས་གཞན་པ་ད་ལྟ་ཨ་ནི་གང་ཟག་མ་ཡིན་མཁན། གང་ཟག་གི་རྒྱུད་ཀྱི་ཕུང་པོ་མ་ཡིན་མཁན། ཕྱི་ལོགས་ལ་ཕར་བལྟས་པ་ཡིན་ན་ཆུ་དང་ཁང་པ་དང་ར་དང་རླུང་དང་མེ་དང་ད་ནི་གཞན་དག་མང་པོ་ཞེ་པོ་ཅིག་མཐོང་རྒྱུ་ཡོད་རེད་བ། འོ་དེ་ཚོ་ཆ་ཚང་ས་ཆ་དང་ཁང་པ་དང་མིང་དང་བཅས་པ་ག་རེ་ཡིན་ན་ཚང་མ་ཕར་བཏང་དགོས་རེད་ད། འོ་དེ་ཚོ་རེད། དེ་ཚོ་ཚང་མ་ལ་སོགས་པ་ཟེར་ཡིན། ལ་སོགས་པ་སོགས་སྒྲ་ནང་ལ་དེ་ཚུད་རེད་ད། ཡ་ད་འདིའི་ནང་ལོགས་ནས་གང་ཟག་ག་ལ་དོན་དག་དང་པོ་གང་ཟག་བཤད་པ་ཡིན་ན། གང་ཟག་དེ་བདག་ཏུ་གྲུབ་པ་འཛིན་པ་ཡིན་ན། གང་ཟག་ཁོ་རང་བདག་ཏུ་གྲུབ་པ་འཛིན་པ་ཡིན་ན། ག་རེ་ཆགས་ཀྱི་ཡོད་རེད། གང་ཟག་གི་བདག་དེ་འཛིན་གྱི་ཡོད་རེད། གང་ཟག་བདག་ཏུ་གྲུབ་པ་འཛིན་ན་གང་ཟག་གི་བདག་འཛིན་གྱི་ཡོད་རེད། གང་ཟག་གི་བདག་དེ་འདྲ་ཅིག་ཡོད་རེད་པས། བདག་ཏུ་གྲུབ་པ་ཐམས་ཅད་མེད་ཡིན་པ། བདག་ཏུ་གྲུབ་པས་སྟོང་། བདག་ཏུ་གྲུབ་པ་མེད་ལ་ཡིན་པ། བྱས་ཙང་གང་ཟག་བདག་ཏུ་གྲུབ་པ་འཛིན་ན་གང་ཟག་བདག་ཏུ་གྲུབ་པ་མེད། གང་ཟག་བདག་ཏུ་གྲུབ་པས་སྟོང་། དེ་ལ་བལྟས་ན་གང་ཟག་བདག་ཏུ་གྲུབ་པ་དེ་ལ་ག་ལབ་ཀྱི་རེད། གང་ཟག་གི་བདག་མེད་འདུག་སེ་ཆགས་པ་རེད། གང་ཟག་གི་བདག་མེད། ད་ང་ཚོ་ག་ཚོད་ཙམ་པ་སྦྱང་དུས་ཙམ་པ་ལ་གང་ཟག་གི་བདག་མེད་ཟེར་གྱི་འདུག་འོ་དེ་དེར་དེ་ལ་བདག་མེད་ཟེར་དེ་ལ་ཚིག་དབྱེ་བ་གཅིག་མ་གཅིག་མཐོང་རུ་ད་ནི་དབྱེ་བ་གཉིས་བཅད་དགོས་རེད་བ། དབྱེ་བ་ནང་གཅིག་དེ་གང་ཟག་བདག་མེད་འདུག་ཆགས་སོང་ཨ། ད་དེ་ནས་འདི་ཡིན་ད། ཕུང་པོ་རེད། ཕུང་པོ་དེ་བདག་ཏུ་གྲུབ་པ་འཛིན་པ་ཡིན་ན། ཆོས་ཀྱི་བདག་མེད། ཡང་ཕུང་པོ་མ་ཡིན་པའི་གང་ཟག་མ་ཡིན་མཁན། ཕུང་པོ་མ་ཡིན་མཁན། ཡང་གཞན་དག་གཞན་དག་ག་རེ་ཡིན་ན་ཚང་མ་བདག་ཏུ་གྲུབ་པ་འཛིན་པ་ཡིན་ན་དེ་ཡང་ཆོས་ཀྱི་བདག་མེད་ལབ་དགོས་རེད། གང་ཡིན་ཟེར་ན་དེ་ཆོས་ཟེར་གང་ཟག་དང་ཆོས་གཉིས་སུ་ཕྱེ་བ་དབྱེ་བ་བཅད་ཚར་བ། དེ་ཆོས་དེ་ཁྱེར་ནས་འདིའི་ནང་ལ་ཡོད་མཁན་གྱི་ཆ་ཚང་ཆོས་ཀྱི་བདག་ཟེར་ལབ་དགོས་རེད། ཕུང་པོ་བདག་ཏུ་གྲུབ་པ་འཛིན་ན། ཨ་ནི་ཆོས་ཀྱི་བདག་འཛིན་པ་རེད། ཨ་ནི་གཞན་དག་ཕུང་པོ་ལ་སོགས་པ་གཞན་དག་མ་ཡིན་པའི་ཕུང་པོ་མ་ཡིན་པའི་གཞན་དག་ག་རེ་འཛིན་པ་ཡིན་ན། ཕུང་པོ་གང་ཟག་མ་ཡིན་གྱི་ཕུང་པོ་མ་ཡིན་གྱི་གཞན་དག་ཆུ་དང་མི་དང་མི་ལ་དེ་ཤ་ཆུ་དང་ཁང་པ་དང་རླུང་དང་མེ་དང་དེ་ནས་ས་ཆ་དང་དེ་ཚོ་ཆ་ཚང་ག་འདྲ་ཅིག་ལ་བསམ་བློ་བཏང་ནས་དེ་བདག་ཏུ་གྲུབ་པ་འཛིན་པ་ཡིན་ན་དེ་ཡང་ཆོས་ཀྱི་ཁོངས་གཏོགས་ཡིན་ཙང་དེ་ཆོས་དེ་དུ་བ་བྱས་ཙང་ཆོས་ཀྱི་བདག་འཛིན་པ་རེད། ད་ཆོས་ཀྱི་བདག་འཛིན་པ་ཡིན་ན་ཆོས་ཀྱི་བདག་དེ་འདྲ་ཡོད་རེད་པས་ཟེར་ན་མེད། མེད་པ་ཡིན་ཙང་དེ་ལ་ག་ལབ་དགོས་ཟེར་ན་ཆོས་ཀྱི་བདག་མེད། མདོར་བསྡུས་ན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་དེ་ཡང་བཙིར་ན་བདག་མེད་ཟེར་གཅིག་དེ་ག་ཚུར་སླེབས་སོང་ཨ། འོ་འདུག་སེ་ད་ཁ་གསལ་པོ་ཆགས་པའི་རེ་བ་ཡོད། ཨ་ནི་དེ་ཙམ་ཅིག་ཡིན། ད་ངའི་བར་ལ་སྨོན་ཚིག་ཅིག་ག་ཡོད་ཟེར་ན། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་བརྩེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་ཕྲག་གིས་ནི་འཛུད་པར་མཛད། ཅེས་གསུངས་པ་ལྟར་གནང་ཐུབ་པའི་རེ་བ་དང་སྨོན་འདུན་ཞུ། འདུག་སེ་བྱས། ཨ་ནི་མདོར་བསྡུས་ཙམ་གྱི་བསྐྱར་བཤད་དེ་འདི་ནས་རྫོགས་སོ། ཐུགས་རྗེ་ཆེ་ཟེར་བྱས་དེ་ཙམ་ཡིན།